མི་བསྐྱོད་རྡོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། མི་ཁ་ཤས་ཀྱིས་ཨ་ནི་ས་སྐྱ་པའི་བསྟན་པ་དར་བ་ཡིན་པས་ཨོ་ད་དཔེ་ཡག་པོ་རེད་ཟེར་བྱས་རྗེས་སུ་ཡི་རང་དེ་འདྲ་ཞིག་ཡོད་རེད། ཡང་དགའ་ལྡན་པའི་བསྟན་པ་དར་སོང་ན་ད་བཏང་སྙོམས་བྱས་ད་དེ་ཁོ་དར་ན་འདྲ་མ་དར་ན་འདྲ་ང་ཁྱད་པར་མི་འདུག་བསམ་བསམ་རོགས་ཅིག་དེ་འདྲས་བྱས་ཡ་དེ། བླ་མ་དམ་པ་སྒྲུབ་པའི་ཆོས་ཚུལ་ཕྱིན་ཅི་ལོག་ཏུ་སོང་བ་རེད། བླ་མ་དམ་པ་ཅིག་སྐྱེས་བུ་དམ་པ་ལ་ཡང་ང་ཚོས་ཅིག་སྒྲུབ་པ་ཉམས་ལེན་གྱི་སྒོ་ནས་མཆོད་པ་འབུལ་ཡག་གི་ཅིག་ཉམས་ལེན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་རྩ་རྒྱུད་ཀྱི་ལ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ལ་གཅིག་གཅིག་དངོས་གནས་དྲང་གནས་བྱས་ན་བླ་མ་བརྒྱུད་པ་ཕན་ཚུན་གཅིག་གཅིག་ལ་མ་འདྲེས་པ་ཡོད་མ་རེད། ང་རང་ཚོ་བརྒྱུད་པའི་བླ་མའི་ནང་ལོགས་ལ་ཡང་ས་སྐྱ་པ་ཡང་ཡོད་རེད། དགེ་ལྡན་པ་ཡང་ཡོད་རེད། རྙིང་མ་ཡང་ཡོད་རེད། ཚང་མ་ཡོད་རེད་བ། དེ་ནས་རྩ་རྒྱུད་ཀྱི་བླ་མ་དེ་ཚོ་ལ་སྒྲུབ་པའི་མཆོད་པ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། གལ་སྲིད་མངོན་མཐོ་དང་ངེས་ལེགས་ཀྱི་ཐོབ་ཡག་གི་ཆེད་དུ། ནོར་བ་དང་འཁྲུལ་པ་མེད་པའི་གི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཅིག་སྒྲུབ་དགོས་ཀྱི་འདུག་ན། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཞིག་སྒྲུབ་ཀྱི་འདུག་ན། དེ་ལ་ཡང་མིང་ཕྱི་རོལ་པ་བཏགས་ན་ཡང་དོན་ནང་པ་སངས་རྒྱས་པ་རེད། ཁོའི་གི་ལས་ཀ་དེ་ཏག་ཏག་ལས་བསྡད་ཀྱི་ཡོད་རེད། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཡག་པོ་མ་བྱས་པ་བྱས་བྱས། ཕྱིན་ཅི་ལོག་པ་ཅིག་བྱས་བསྡད་ཀྱི་འདུག་ན། མིང་ལ་ནང་པ་སངས་རྒྱས་པ་བཏགས་ན་མ་བཏགས་ན་དོན་ཕྱི་རོལ་པ་མུ་སྟེགས་པ་ག་རེ་ཡིན་ན་ད། དེ་སྡུག་ག་དེ་མ་གཏོགས་ཡག་ག་དེ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་རང་ཚོས་ཆོས་དང་གང་ཟག་ལ་ཡག་པའི་ཕྱོགས་རིས་བྱས་ནས། ཅིག་ཕན་པ་དང་གནོད་པ་དེ་ལ་ཕྱོགས་རིས་བྱས་ནས་སོ་སོ་གི་ཕྱོགས་དེ་ལ་ཡང་ཕན་པ་བྱེད། གཞན་གྱི་ཕྱོགས་དེ་ལ་གནོད་པ་བྱེད་ཡ་འདི། གནོད་པ་བྱས་ནས་ད་ད་དུང་ཡིན་ནའི་ཆོས་སྒྲུབ་ཀྱི་ཡོད་ཟེར་ཡ་དེ། ག་རེ་རེད་ཟེར་ན་ང་ཚོར་བཤེས་སྤྲིང་གི་ནང་ལ་འདུན་སོགས་བཞིའི་འགྲོ་བ་ཟེར་འདུག་ག་སྡང་བའི་འགྲོ་བ། རྨོངས་པའི་འགྲོ་བ་ཟེར་འདུག་ག་ད་དེ་ལ་གཅིག་པ་གཅིག་རྐྱང་རེད། ང་ཚོའི་གི་ཅིག་ཡིན་རྒྱུ་དེ་ད་ཅིག་ཆོས་སྒྲུབ་ཀྱི་ཡོད་བསམ་བསྡད་ཀྱི་ཡོད་རེད་དེ། བྱེད་རྒྱུ་དེ་ཆགས་སྡང་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་མི་དགེ་བའི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་ཆོས་སྒྲུབ་ཀྱི་ཡོད་མ་རེད་གསུངས། ད་དེ་ཚོ་ཚང་མ་ལ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཁྲིད་ཡིག་དེ་ཚོའི་ནང་གསུངས་ཡོད། ད་ཁྲིད་ཡིག་ཟེར་ཡ་དེ་སློབ་མ་ལ་ཡང་བླང་དོར་གྱི་གནས་མར་སྟོན་ཡག་གི་ད་དཔེ་ཆ་ཆགས་བསྡད་ཡོད་རེད་པ། ད་དེ་ཚོའི་ནང་ལོགས་ལ་ཡང་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་མདོར་ན་ང་རང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་ནང་ཕན་ཚུན་ཅིག་མི་མཐུན་པ་ཡོང་ཡག་འཁྲུག་པ་ཡོང་ཡག་ད་ནང་བཞིན་གྱི་ཅིག་སྐྱོན་ཡོང་ཡག་རེད་པ། དེ་གཞི་རྩ་རུ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཕྱི་ཡུལ་ལ་ཆགས་པ་དང་ནང་སེམས་ལ་ཆགས་པའི་ཆགས་སྡང་རྨོངས་གསུམ། ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རྩོད་པ་བྱེད་ཡག་དེ་ལ་བརྟེན་ནས་བྱུང་བ། མི་བསྐྱོད་རྡོ་རྗེས་མཁྱེན་ནས། ཨ་ནི་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ཁམས་ཀྱི་ཡུལ་ལ་ཡང་བཞུགས་པའི་སྐབས་ལ་ཡང་། ཨ་ནི་ཁམས་ཕྱོགས་ལ་ཡང་ཀརྨ་པ་ལ་ཡང་དད་པ་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་གི་ཨ་ནི་རང་ཕྱོགས་པ་དེ་ཚོ་ཚང་མ་ལོ་ཅིག་སྟོབས་འབྱོར་མངའ་ཐང་ཆེན་པོ་ཆགས། ཨ་ནི་གཞན་ཕྱོགས་པ་དེ་ཚོ་ལ་ཡང་གནོད་སྐྱེལ་ཡོང་དུས་ཙང་ནས་ཁོ་སྡིག་པ་དེ་ཚོ་ཚང་མ་ལོ་ཞོར་ལ་ཡོང་གི་ཡོད་པ་དེ་མཁྱེན་བྱས་ནས། ཨ་ནི་ཁམས་ལ་མ་བཞུགས་བྱས་བྱས་ཀོང་པོ་ལ་ཡང་ཕེབས་རེད། ཀོང་པོ་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་ཡང་ཀོང་པོ་ལ་ཡང་ཅིག་ཡང་ཁ་སང་ཞུས་པ་ནང་བཞིན་གྱི་ད་ཅིག་ཀོང་པོ་ལ་ཡང་དཀར་བགེགས་ཀྱི་བར་དུ་ལ་ཡང་འཁྲུག་པ་བྱུང་ནས་ཡང་དེ་འཁྲུག་པ་དེ་ཚོ་མི་བསྐྱོད་རྡོ་རྗེས་ཕར་འདུམ་པ་གནང་། ཡག་པོ་བྱུང་། ཨ་ནི་ཅིག་རྒྱལ་ཁམས་བདེ་འཇགས། རྒྱལ་ཁམས་དེ་མར་ཅིག་དམག་འཁྲུག་མེད་པ་དེ་འདྲས་ཀྱི་བར་བདེ་འཇགས་བཟོ་བ་ལ་སོགས་མིང་དང་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་དོན་ལ་ཡང་ཨ་ནི་སྐུ་འཁོར་ཞབས་ཕྱི་ཐམས་ཅད་ལ་ཅིག་ཟང་ངེ་ཟིང་ངེ་རུ་ཆགས། ཨ་ནི་སྡིག་པ་དེ་ཚོ་ངང་གིས་འཕེལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཐབས་ཤེས་གང་གཞན་དག་གང་མེད་ནས་ཡང་ཀོང་པོ་ལ་མ་བཞུགས་པ་བྱས་བྱས་དབུས་གཙང་ལ་ཡང་ཕེབས། ད་དབུས་གཙང་ལ་ཕེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་ལ་ཡང་དབུས་གཙང་ལ་ཁོ་རང་རྒྱལ་པོ་རུ་འབྱོར་བ། སྐབས་དེ་དུས་ཙང་ད་དབུས་གཙང་ཕྱོགས་ལ་ད་རྒྱལ་པོ་ཡོད་རེད། རྒྱལ་པོ་ཡོད་པ་ཡིན་དུས་ཙང་རྒྱལ་ཁྲིམས་ཡོད་རེད། རྒྱལ་ཁྲིམས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡང་རབ་ཏུ་བྱུང་བ་དེ་ཚོས་ཀྱི་རྒྱལ་ཁྲིམས་སྲུང་དགོས་ཡོད་རེད་བ། རྒྱལ་ཁྲིམས་སྲུང་དགོས་ཡོད་པ་ཡིན་དུས་ཙང་ནས་ད་གང་བྱུང་མང་བྱུང་བྱེད་ས་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡག་པོ་འདུག་དགོངས་ནས། ཨ་ནི་དབུས་གཙང་ལ་བཞུགས་པ་རེད། གཞན་མ་གཏོགས་སྐབས་དེ་དུས་ཙང་ནས་དབུས་གཙང་ལ་དམིགས་བསལ་གདན་འདྲེན་ཞུ་མཁན་དེ་འདྲ་གང་ཡང་ཡོད་ས་མ་རེད། དབུས་གཙང་ལ་གདན་འདྲེན་ཞུ་མཁན་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཕེབས་ཀྱི་ཡིན་གསུངས། སྐབས་དེ་དུས་ཙང་ད་མི་ཁ་ཤས་ཀྱིས་ཞུས་འདུག་བ། ད་ཅིག་གདན་འདྲེན་ཞུ་མཁན་མེད་ན་ཕེབས་ན་དེ་ནི་ཏོག་ཙམ་ཅིག་ག་རེ་ཟེར་སོ་སོ་ཉམ་ཆུང་འདྲ་པོ་ཆགས་འགྲོ་གི་མ་རེད་པས་བྱས་ཅིག་དེ་འདྲའི་ཞུ་མཁན་དེ་འདྲ་བྱུང་ཤག་ གང་ལྟར་ད་དབུས་གཙང་ལ་ཕེབས། དབུས་གཙང་ལ་ཡང་གཙོ་བོ་ཅིག་ལུང་པ་མི་མེད་ལུང་སྟོང་དེ་འདྲས་དང་ཡང་ཅིག་དབེན་པའི་གི་གནས་དེ་འདྲས་ལ་ཡང་བྲོས་ནས་བཞུགས་བསྡད་པ་རེད། ད་མདོར་ན་རབ་ཏུ་བྱུང་བ་དེ་ཚོ་ལ་ཡང་ཅིག་དད་གུས་ཡོད་ཆེན་པོ་ཡོད་ས། ཆེ་མཐོང་ཆེན་པོ་ཡོད་ས་དེ་འདྲས་ཀྱི་ས་ཆ་ལ་ཡང་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཅིག་འདོད་ཡོན་ལོངས་སྤྱོད་དེ་ཚོ་མང་པོ་འབྱུང་གི་རེད་པ། འདོད་ཡོན་ལོངས་སྤྱོད་དེ་ཚོ་མང་པོ་བྱུང་པ་ཡིན་པ་ཡིན་ན། ཡང་ཆགས་སྡང་དེ་ཚོ་ཆགས་སྡང་གི་འབྲེལ་བ་ཟེར་རང་བཞིན་ཡོང་གི་རེད་པ། ཆགས་སྡང་གི་འབྲེལ་བ་བྱུང་པ་ཡིན་ན་རྩོད་པ་རང་གི་ངང་གིས་ཡོང་གི་རེད་པ། དེ་ནས་དེ་ཚོ་ཟློག་པའི་ཆེད་ལ་ཡ། ཨ་ནི་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་དཔོན་སློབ་ཚང་མ་ལ་དད་པ་ཞེ་དྲག་མེད་མཁན་གྱི་ལུང་པ་རེད་པ། ཡང་ཅིག་བསྙེན་བཀུར་འབུལ་བ་དེ་ཚོ་ཞེ་དྲག་མི་ཕུལ་མཁན་དེ་འདྲས་ཀྱི་ལུང་པ་ལ་ཡ་ཕེབས་ཤིག་བཞུགས་པ་རེད། ཡང་དེ་ཚོའི་ལུང་པ་ལ་ཡང་ཕེབས་ནས་བཞུགས་བསྡད་དུས་ཙང་ན་ཡང་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་ཆོས་པ་རྣམ་དག་ཡིན་མདོག་མདོག་ད་ནང་བཞིན་གྱི་ཅིག་འདུལ་བའི་ལག་ལེན་གཙང་མ་གནང་གི་ཡིན་མདོག་མདོག་རུ་བྱས་ཅིག་དེ་འདྲས་ཀྱི་ལག་ལེན་དོན་ལ་ཅིག་ཉམས་ལེན་མེད་པ་ཡིན་ན་ཉམས་ལེན་ཡོད་མདོག་མདོག་བྱས་ནས་དེ་འདྲས་ཀྱི་ཚུལ་འཆོས་དང་ཅིག་ག་རེ་ཞུ་ཅིག་ཕྱིའི་རྣམ་པ་ལ་ཡང་ཅིག་འདྲ་མི་འདྲ་འཁྲབ་བསྡད་པ་ཡིན་མིན་ན། ཡང་དེ་གི་མི་དེ་ཚོ་ཅིག་དད་ལྡན་གྱི་མི་མང་དེ་ཚོ་མགོ་འཁོར་ནས་ཡང་ཁོ་ཚོ་ཡང་ཨོ་སྐྱབས་སུ་མཆི་བསམ་བསམ་ཡང་ཁོ་དད་པ་སྐྱེས་བྱས། ཡང་དེ་ཚོའི་གི་ཡང་འབུལ་བ་དེ་འདྲ་མང་པོ་ཕུལ་ཡོང་གི་རེད། འབུལ་བ་དེ་ཚོ་ད་ཡག་ག་བྱས་ནས་ཕུལ་དགོས་མ་ག་རེ་ཟེར། ཡང་ཁོ་དེ་འདྲས་འདྲ་མི་འདྲ་འཁྲབ་བསྡད་ན་དེ་ལ་བརྟེན་ནས་འབུལ་བ་བྱུང་ན་དེ་ལོག་འཚོ་རེད་མ་གཏོགས་ཡང་དག་པའི་འཚོ་བ་མ་རེད་པ། ད་ལོག་འཚོ་བྱུང་། ལོག་འཚོ་བྱུང་བ་ལ་བརྟེན་ནས་རྩོད་པ་འཕེལ་གྱི་ཡོད་པ་ཡིན་དུས་ཙང་ན་དེ་འགོག་ཡག་གི་ཆེད་དུ། སྤྱིར་བཏང་གི་ཁོ་རང་གི་འཁོར་དེ་ཚོ་ལ་ཤ་དང་ཆང་ལ་སོགས་པ་སྤང་དགོས་ཡག་གི་ཁྲིམས་བཟོས་པ་རེད་དེ། ཡིན་ན་ཡང་ཅིག་ཁྲིམས་སྲུང་མི་ཐུབ་ཀྱི་དེ་ཚོ་ལ་ཡིན་པ་ཡིན་ན་ད་ཁྱོད་ཚོ་ཡང་ཅིག་ཚུལ་ཁྲིམས་མེད་ན་ཡང་ཚུལ་ཁྲིམས་ཡོད་མདོག་མདོག་བྱས། ཡང་ད་ནང་བཞིན་ཅིག་འདུལ་བའི་གི་ལག་ལེན་སོ་སོའི་དངོས་གནས་བྱེད་ཀྱི་མེད་ན་ཡང་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་བྱས་དེ་འདྲས་བཀའ་མ་གནང་བ་བྱས་བྱས། དེ་འདྲས་ཀྱི་ད་ག་རེ་ཞུ་ཅིག་ཚུལ་འཆོས་དང་འདྲ་མི་འདྲ་ཅིག་བླ་རྫུ་ཟོག་རྫུ་འཁྲབ་ཡག་དེ་འདྲས་བྱེད་བཅུག་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ནས་མི་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཀརྨ་པ་དཔོན་སློབ་དེ་ཚོ་ཅིག་སྤྱོད་པ་རྩིང་པོ་ཞེ་པོ་འདུག་སྤྱོད་པ་ཞི་ཞིང་དུལ་བ་དགོས་ཀྱི་འདུག་སྟེ་སྤྱོད་པ་ཞི་ཞིང་དུལ་བ་མི་འདུག་མི་འདྲ་མི་འདྲ་བས་ཅིག་རང་ངེ་རོང་ངེ་སང་མར་བས་ད་ཅིག་མི་ཡག་ག་འདུག་ལ་སྡུག་ག་འདུག་འདྲ་མི་འདྲ་དེ་འདྲ་འདུག་ད་ག་ནང་བཞིན་འཇིག་རྟེན་གྱི་མཐུན་འཇུག་ཤེས་ཀྱི་མི་འདུག་འཇིག་རྟེན་གྱི་མི་དང་འབྲེལ་བ་བྱེད་ཡག་དེ་ནས་ཅིག་གི་ཁ་གསོ་ངོས་ལེན་བྱེད་ཡག་ཅིག་ཡོད་རེད་པ། འོ་ད་དེ་ཚོ་ཤེས་ཀྱི་མི་འདུག་དེ་ཚོ་མི་ཤེས་དུས་དེ་ནས་ད་ཅིག་ལྟོས་དང་། དེ་ནས་ཅིག་དབང་ཆ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་ད་ག་ནང་བཞིན་གྱི་ཅིག་འབུལ་བ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་དེ་འདྲས་ཅིག་འདུག་ག་བྱས་བྱས་ཨ་ནི་དེ་འདྲས་ཟེར་བསྡད་མཁན་མང་པོ་ཞིག་བྱུང་བ་རེད། ད་ག་ནང་བཞིན་གྱི་བསྐལ་པ་སྔ་མོ་ཅིག་ཡང་བླ་ཆེན་དེ་ཚོ་ལ་ཡང་ཅིག་སྡེ་དང་མི་སེར་མང་པོ་ཡོད་པའི་བླ་ཆེན་དེ་ཚོའི་གི་གནང་སྟངས་བྱས་ནས་ག་ས་ཡིན་ས་ལ་ཕེབས་ནས་དེ་འདྲས་གནང་བ་ཡིན་མིན་ན། སྐྱོན་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན་དུད་འགྲོ་མང་པོ་ཅིག་བསད་དགོས་ཡ་ཆགས་རེད། ད་བླ་ཆེན་དེ་སྡེ་དང་མི་སེར་དེ་ཚོ་དཔེར་ན་ད་ཅིག་བླ་མ་འཁོར་མང་པོ་ཡོད་པ་བྱས་ཅིག་འཁོར་མང་པོ་ཡོད་པ་དེ་དཔེར་ན་ཅིག་ད་དེ་ལ་དད་པ་ཡོད་མཁན་གྱི་ཅིག་ལུང་པ་འདྲ་པོ་ཅིག་གྲོང་ཚོ་འདྲ་པོ་ཅིག་ལ་ཕེབས་པ་ཡིན་མིན་ན། ད་ཁོ་ཚོས་ཀྱི་དེ་ལ་ཡ་ཞལ་ལག་ཡག་པོ་ཕུལ་ཡག་རེད་པ། དེ་འདྲའི་བསམ་བློ་བཏང་གི་རེད་པ། དེ་ཞལ་ལག་ཕུལ་དགོས་ན་ད་སེམས་ཅན་ཁ་ཤས་བསད་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་སེམས་ཅན་བསད་ཡག་དང་སེམས་ཅན་ལ་དཀའ་ངལ་སྤྲད་ཡག་རེད་པ། དེ་འདྲས་ཡོང་གི་ཡོད་པ་གཟིགས་ནས། མི་བསྐྱོད་རྡོ་རྗེ་ཁོང་ག་པར་ཕེབས་པ་ཡིན་ན་ཡང་ཐབས་མཁས་པོའི་སྒོ་ནས་ཨ་ནི་མི་ཐམས་ཅད་ལ་ཅིག་ཤ་ཟ་ཡག་དེ་བཀག་གནང་གི་ཡོད་རེད། ཡིན་ན་ཡང་ཀོང་པོའི་ལུང་པ་དེ་ཁོ་རང་ཚོའི་གི་ཡུལ་གྱི་དབང་གིས་ལུང་པ་དེ་གི་ཁོ་རང་ད་ག་རེ་འགྲོ་སྟངས་ཟེར་ནའི་འདྲ་འདུག་ལུང་པ་དེ་གི་གནས་སྟངས་ཀྱི་དབང་གིས་ཤ་དེ་བཀག་ཐུབ་ཡ་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད། ལྷག་པར་དུ་དེ་ནི་ཀོང་པོ་དང་ད་ག་ནང་བཞིན་བྱང་ཐང་ཡོད་རེད་པ། བྱང་ཐང་། འོ་བྱང་ཐང་གི་ལུང་པ་དེ་ཚོར་ད་ཁོ་རང་ཅིག་གཞན་དག་གི་ཐོན་སྐྱེད་ཞེ་དྲག་མེད་པ་བྱས། གཞན་དག་གི་ད་མཐུན་རྐྱེན་ཞེ་དྲག་མེད་པ་ཡིན་དུས་ཙང་ན་ཤ་ཁོ་ན་ལ་ལོངས་སྤྱོད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀོང་པོ་དང་བྱང་ཐང་གི་ལུང་པ་དེ་ཚོ་ལ་ཡང་ཞེ་དྲག་ཕེབས་ཀྱི་ཡོད་མ་རེད། མི་ཕེབས་པའི་རྒྱུ་མཚན་དེ་ཡང་དེ་ཚོ་ལ་ཕེབས་པ་ཡིན་ན་ད་ཤ་མང་པོ་སེམས་ཅན་མང་པོ་ཞིག་བསད་བྱས་དེའི་གི་ཤ་མཆོད་དགོས་ཡ་རེད་པ། དེ་འདྲས་ཀྱི་གནད་འགག་རྒྱུ་མཚན་རེད་པ་བྱས་པ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཕེབས་ཀྱི་ཡོད་མ་རེད་ཟེར་ཡ་ཅིག་དེ་འདྲས་ཀྱི་སྐད་ཆ་བྱུང་བ་རེད། ད་ག་ནང་བཞིན་ཁ་སང་ཞུས་པ་ནང་བཞིན་དབུས་གཙང་གི་ཕྱོགས་ལ་ཡ་ཨ་ནི་ཞྭ་དམར་ནག་གོང་མ་ཀརྨ་པ་བདུན་པ་རེད། ད་ག་ནང་བཞིན་ཞྭ་དམར་བཞི་པ་རེད། དེ་ཚོའི་གི་ཨ་ནི་ཅིག་ ལྷ་ས་ལ་ཡང་ཐུབ་ཆེན་གྱི་གདན་ས་ཟེར་ཡག་དེ་ཐུབ་ཆེན་གྱི་དགོན་པ་བཏབ། ཨ་ནི་བྱང་ཡངས་པ་ཅན་ལ་ཡང་ཡངས་པ་ཅན་གྱི་གདན་ས་བཏབ་བྱས། གདན་ས་གསར་པ་དེ་འདྲ་བཏབ་པ་ལ་བརྟེན་ནས། ཨ་ནི་རི་བོ་དགེ་ལྡན་པའི་དགེ་འདུན་དེ་ཚོས་ཀྱི་ཅིག་ཡོང་སྒོ་འཕྲོག་འགྲོ་གི་འདུག་བསམ་པའི་དེ་འདྲས་ཀྱི་དོགས་པ་རྣམ་རྟོག་མང་པོ་ཅིག་ཟ་བྱས། དེའི་གི་རྒྱུ་མཚན་ལ་བརྟེན་ནས་བཀའ་བརྒྱུད་དང་དགེ་ལུགས་ཀྱི་བར་དུ་ལ་ཡང་ཨ་ནི་ཐུགས་མི་མཐུན་པ་མང་པོ་ཅིག་བྱུང་ཡིན་པ་རེད། ད་དེ་ཐུགས་མི་མཐུན་པ་མང་པོ་ཡོང་དགོས་ཡག་རྒྱུ་མཚན་གཙོ་བོ་དེ་ཁ་སང་ཞུས་པ་ནང་བཞིན་གྱི་ལྷ་ས་ལ་ཡང་ཐུབ་ཆེན་གྱི་གདན་ས་དེ། ཐུབ་ཆེན་གྱི་དགོན་པ་དེ་བཏབ་པ་རེད་པ། ད་ཕྱིས་སུ་ཀརྨ་དགོན་གསར་ཟེར་ཅིག་ཡོད་རེད། ད་དེ་ལ་རེད་ཟེར་གི་འདུག་ད་གང་ལྟར་དེ་ས་ཆ་ཅིག་ཡོད་རེད་ད། འོ་ད་དེ་ལ་ཡང་དགོན་པ་དེ་བཏབ་པ་དེ་ལ་རྩོད་པའི་གཞི་མ་དེ་དེ་ཡིན་པ་དགོངས་ནས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐབས་དེ་དུས་ཙང་ད་དབུས་ཀྱི་བདག་པོ་འདྲ་པོ་དེ་སྣེ་གདོང་པ་ཡིན་དུས་ཙང་ནས། ཨ་ནི་དེ་ལ་ཡང་ད་ཁྱོད་རང་གིས་བདག་པོ་རྒྱོབ་ཞེས་བྱས་ཕར་རྩིས་སྤྲོད་གནང་བ་རེད། རྩིས་སྤྲོད་གནང་བ་ཡིན་ན་ཡང་སྣེ་གདོང་པས་དེ་བཞེས་ཡོད་ས་མ་རེད། ད་མ་བཞེས་དུས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཕྱིས་སུ་ཁང་པ་སྲུང་མཁན་ཙམ་ཡང་མ་བཞག་རེད། དགེ་འདུན་གྱི་སྡེ་དང་ཕར་བཤད་མ་དགོས། ཁང་པ་སྲུང་མཁན་ཙམ་ཡང་མ་བཞག་དུས། ཨ་ནི་ཁང་པ་ལ་ཐིག་ཚགས་བྱེད་ཀྱི་ཡོད་མ་རེད། སྔོན་མ་ཁང་པ་ལ་ཐིག་ཚགས་མ་བྱས་ན་ཁང་པའི་ནང་ལ་ཐིགས་པ་རྒྱག་གི་རེད་བ། ཐིགས་པ་བརྒྱབ་ནས་དེ་ནི་ཁང་པ་བཤིག་ནས། དེ་ནས་ག་རེ་ཟེར་རེད། དཔེ་ལྟ་ཉན་མེད་མཁན་དེ་འདྲས་ཆགས་པ་རེད་ཟེར་འདུག་བ། མི་བསྐྱོད་རྡོ་རྗེ་ཁོ་རང་ཞལ་བཞུགས་པའི་སྐབས་ལ། དེ་ནས་ཡིན་དུས་ཙང་ནས་ད་ཀརྨ་ཀམ་ཚང་ལ་ཞེན་ཁོག་ཡོད་མཁན་དེ་ཚོས་ད་རྩ་ནས་བློ་བདེ་གི་མ་རེད་བ། ད་དངོས་གནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་དེ་འདྲས་ཀྱི་གདན་ས་ཅིག་བརྒྱབ། དེ་མི་བསྐྱོད་རྡོ་རྗེ་གིས་རྩ་ནས་ལྟ་རོགས་མ་བྱས། ཁང་སྲུང་གཅིག་ཀྱང་མ་བཞག་བྱས། ད་དེ་ཐིགས་པ་བརྒྱབ། དེ་ནི་ཁང་པ་གྱང་གོག་ལུས་བསམ། ད་དཔེ་ཧ་ལས་ནས་ད་དྲན་གི་རེད་བ། ད་ང་རང་ཚོ་ད་ལྟ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་དྲན་ས་རེད་བ། ཡིན་པ་ཡིན་ན་ཡང་ད་ཕྱོགས་ཞེན་ཡོད་མཁན་དེ་ཚོ་དེ་འདྲ་དྲན་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ཐོག་ལ་ཡང་མི་བསྐྱོད་རྡོ་རྗེ་མཛད་པ་གནང་སྟངས་དེ་གིས་ཁོ་རང་དང་འབྲེལ་བ་ཡོད་ཚད་ཐམས་ཅད་དེ་ཅིག་དངོས་གནས་དགེ་འདུན་སྡེ་འཁྲུག་གི་སྡུག་བསྔལ་དང་རྩོད་པ་དེ་འདྲས་བྱས་མ་དགོས་པ། ཨ་ནི་ཅིག་དཀར་དགེ་ཅིག་ནང་མཐུན་པ་འདྲ་བོ། ད་དེ་འདྲས་ཀྱི་དཔེ་བདེ་སྐྱིད་ཀྱི་དབུགས་དབྱུང་ཆེན་པོ་བསྩལ་བ་ཡིན་པ་རེད།